ཁོང་ཚོས་ཨ་ནི་རྒྱ་གར་ནང་ལ་ཨ་ནི་བོད་པ་དེ་ཚོ་དེ་འདྲའི་ཤ་མང་པོ་ཟ་གི་འདུག་ཨ་ནི་དེ་རྒྱུ་མཚན་ག་རེ་ཡིན་ནས་ཟེར་དུས་ཨ་ནི་ངས་ལན་ཏག་ཏག་རྒྱག་རྒྱུ་མ་བྱུང་། ཨ་ནི་རིན་པོ་ཆེ་ལན་ཏག་ཏག་རྒྱག་རོགས་གནང་ཟེར། དེ་རེད། ང་ཚོ་ཡིན་གཅིག་མིན་གཅིག་དཀར་ཟས་ལ་ཡ་དོ་སྣང་བྱེད་དགོས་ཞིག་དང་། Vegetarianism ཡར་རྒྱས་གཏང་དགོས་དེ་དཔེ་གལ་ཆེན་པོ་རེད། ང་སྔས་མ་ཕལ་ཆེར་ལོ་13་14ཁ་ཐུག་ལ་ཡ་བོད་གཞུང་གི་ནམ་རྒྱུན་མཛད་སྒོ་ལ་ཡ་གསོལ་སྟོན་སྟོན་དུས་ཙང་ནས་ཤ་ཤ་སྟག་རེད། དེ་ཕལ་ཆེར་ལོ་13་14ནས་མེད་པ་བཟོས་པ་ཡིན། གང་ལྟར་གཞུང་གི་མཛད་སྒོ་ཁག་གི་ཅིག་ཕ་གི་ག་སོགས་རེད། ཕ་གི་སྟོན་མོ་བཤམས་ཡག་དེ་ཚང་མ་ལོ་དཀར་ཟས་བཟོ་ཡག་ཅིག་བྱས་པ་ཡིན། དེ་ནས་རྒྱ་གར་སླེབས་ནས་ཐོག་མར་65འི་ལོ་ལ་ཡ་ང་ར་ཤ་སྤངས་ནས་དཀར་ཟས་བྱེད་ཡག་ཅིག་བྱས་པ་ཡིན། 65 66 བྱས་ནས་ཕལ་ཆེར་ཟླ་བ་20ཅིག་རིང་ལ་ཡ་དཀར་ཟས་བྱས་ཤིག་བསྡད་པ་རེད། དེ་ནས་ང་ན་བ་རེད། མཁྲིས་པ་ན། བྱས་ནས་ཕལ་ཆེར་བདུན་ཕྲག་གཉིས་གསུམ་ཅིག་ན་བྱས། ཨ་ནི་གཟུགས་པོའི་སེར་རྐྱང་བྱས། མིག་སེར་པོ་མཛུབ་གུ་སེན་མོ་དེ་དེ་སེར་པོ་ཆགས་བྱས། ཨ་འདི་འདྲ་བྱས་སོང་། ཨ་ནི་དེ་དུས་བོད་པའི་ཨེམ་ཆི་དང་ཕྱི་ལུགས་ཨེམ་ཆི་གཉིས་ཆར་ལོག་གི་ད་དེ་སྔའི་ད་ག་སོགས་རེད། སྟོབས་ཆེ་གི་དམར་ཟས་བྱས་ཁོ་ར་ད་དེ་འདི་བྱས་ན་ཡག་གི་རེད་ཟེར་འདུག་བཤད་སོང་། འདུག་བྱས་ནས་ང་རའི་ངོས་ནས་བདུན་ཕྲག་གཅིག་གི་ནང་ལོགས་ལ་ཡང་ཐེངས་མ་གཉིས་ཐེངས་མ་གཅིག་གཉིས་དམར་ཟས་བྱས། དེ་ཡང་དམིགས་སུ་བཀར་ནས་ཤ་ཉོ་ག་འགྲོ་ཡ་ཟེར་ཤ་ག་སོགས་ད་མིག་ཤ་ཟེར་ཡ་དེ་ང་ཚོ་ད་མི་གཞུང་གི་ནང་ལས་ང་ཚོ་ལུགས་སྲོལ་ཁོ་ར་ལས་ཡོད་མ་རེད་ལ། ཨོ་དེ་བྱས་ནས་མཐོང་ཐོས་དོགས་གསུམ་གྱི་ཤ་སྤང་ཡ་ཟེར་དེ་ངེས་པར་དུ་དགོས་རེད་པ་ས་འདུག་སེ་ང་རའི་ངོས་ནས་འདུག་སེ་བྱས་པ་རེད། ད་ཚུར་ཕྱོགས་དེ་ད་འདས་པའི་ལོ་ཕལ་ཆེར་15་20ཕྱིན་ཡོད་རེད། སེ་འབྲས་དགེ་གསུམ་གྱིས་མཚོན་པའི་བཤད་གྲྭ་ཆེ་ཁག་དེ་ཡི་དེ་གི་སྤྱི་པའི་སྤྱི་ཐབ་ཚང་མ་ལོ་བཀའ་སྐྱོང་བཟོ་གི་ཡོད་རེད། ད་སྒེར་གྱི་སོ་སོ་ཚང་མ་ལོ་བཀའ་སྐྱོང་བྱེད་དགོས་ཟེར་ད་དེ་ཡང་ཁག་པོ་རེད། བྱས་ཙང་ད་རང་གི་ཟས་དེ་བདེན་པ་རེད། མི་གི་ད་གདན་ས་ཚོའི་ཁྲིད་དེ་བ་ཡང་མོག་མོག་བཙོང་མཁན་དེ་འདྲས། ད་དེ་གྲྭ་ཚང་སྤྱི་ཐབ་དེ་དཀར་ཟས་ཡིན་ཙང་མོག་མོག་བེམ་པོ་ཞེ་དྲག་འདུག་ཟེར་ནས་ཟེར་འདུག་ད་ཚང་མ་ལོག་ད་དཀར་ཟས་ཟས་དེ་ཁག་པོ་རེད་པ་ད། ཞེས་སྔས་མ་འགོ་སྟོད་ད་ལྟ་ཅིག་དགེ་བཤེས་དམ་བཅའ་བཞག་པའི་ཁ་ཐུག་དེ་འདྲ་གཏོང་སྒོ་བཏང་པའི་ཁ་ཐུག་ལ་ཡ་ཨེ་ནི་ཤ་ཁང་ལ་ཡ་དེ་ད་མེད་པ་ད་གླང་ཤ་ཡོད་ས་ཚོ་གྲས་ལ་ཨེ་ནི་ཤ་ཁང་ལ་ཤ་ཉོ་དུས་ཙ་ནས་བ་ལང་བཅུ་གྲངས་རུ་དེ་འདྲའི་བསད་ཀྱི་ཡོད་རེད་ཟེར་ནས། དེ་འདྲ་གི་བྱུང་སོང་བ་རེད་འདུག་བ། ད་ཕྱིས་སུ་ང་ཚོ་དེ་གཏོང་སྒོ་བཏང་ཡ་ད་ཨ་ཅང་ཅང་དེ་ཕ་གི་ག་ས་གཅིག་པུ་དེ་སྤྱི་ཐབ་ཁོ་རེ་དཀར་ཟས་བསྟེན་ཡ་ཞིག་འདུག་བཟོས་པ་རེད། ཨ་ནི་སློབ་གྲྭའི་ཁག་མང་པོ་ཅིག་གིས་དཀར་ཟས་བསྟེན་ཡ་བཟོས་ཡོད་རེད། ཨ་ནི་ཕྱི་རྒྱལ་དེ་བ་ལས་ཆོས་ཚོགས་དེ་ཚོ་གྲས་ང་དེ་བ་འབྲེལ་བ་ཡོད་པ་དེ་ཚོ་གྲས་མང་ཆེ་ངས་དེ་བཤད་བསྡད་ཀྱི་ཡོད། ད་ཆོས་ཚོགས་ཀྱི་མི་སྒེར་གྱི་སོ་སོའི་ངོས་ནས་མི་ཤ་སྤང་ཐུབ་ནའི་རབ་རེད། ཤ་སྤང་མ་ཐུབ་ནའི་ད་གནས་ཚུལ་ཁག་ཁག་རེད། ད་གང་ལྟར་སྤྱི་ཡོངས་ཀྱི་ཆ་ནས་ཅིག་སྤྱི་པའི་ཐོག་ནས་ཨ་ནི་དཀར་ཟས་བསྟེན་ན་ཡག་པོ་རེད་ཟེར་ནས་དམར་ཟས་སྤངས་ན་ཡག་པོ་རེད་ཟེར་འདུག་བཤད་བསྡད་ཀྱི་ཡོད། བྱས་ཙང་ད་འདུག་གང་ལྟར་བའི་དཀར་ཟས་བསྟེན་ཡག་དེ་ཞེ་དྲག་གི་ལུས་པོའི་འཕྲོད་བསྟེན་ཡིན་ནའི་སྤྱིར་བཏང་བྱས་ན་ཕན་ཐོགས་ཡོད་བསྡད་པ། ཨ་ནི་ལྷག་པར་སེམས་ཅན་གྱི་སྲོག་ད་འཛམ་བུ་གླིང་འདི་སྒང་ལ་ད་ད་གིན་ངས་གོང་དུ་ཞུས་པ་དེ་རེད། དཔེ་སྙིང་རྗེ་མེད་པ་ཅིག་གིས་ད་ཞེ་པོ་ཅིག་ཐབས་སྐྱོ་པོ་འདུག་བ། ཨ་ནི་ཁོར་ཡུག་གི་ཐོག་ལ་ཡིན་ནའི་བིཕ་ཕཱམ་ཟེར་ཚུལ་གྲས་དེ་ཨ་ནི་པི་ཀ་རེད། བིཕ་ཕཱམ་དེ་ཚོའི་གྲས་དེ་ཞེ་པོ་ཅིག་ཁོར་ཡུག་གི་ཐོག་ལ་ཡིན་ནའི་འབག་བཙོག་བྱེད་ཡག་གི་སྐྱོན་ཡོད་བསྡད་པ། ཨ་ནི་པོལ་ཊི་རི་དེ་ནད་རིགས་འདྲ་མི་འདྲ་ཡོང་བསྡད་ཡག་དེ་འདྲ་ཡོང་བསྡད་ཀྱི་འདུག་ག་ས་འདི་རང་གི་སྤོབས་པ་ཐོབ་པའི་ཐོག་ལ་ཡ། མི་ཚང་མ་ལོག་གི་མི་བཀའ་སྐྱོང་བྱེད་དགོས་ཟེར་དེ་ནི་ཁག་པོ་རེད། སོ་སོ་སོ་རང་དབང་རེད། འཕྲོད་བསྟེན་ལ་ལྟ་དགོས་ཀྱི་ཡོད་རེད། ངས་ངོ་ཤེས་པ་དེ་འདྲ་ཡང་དགའ་རོགས་ཡོད། ཐོག་མར་ཡིན་ནི་དམར་ཟས་སྤངས། དེ་ནས་ག་ཚོད་སོང་ནས་མ་བསྡད་ཆགས་བྱས། ངས་ངོ་ཤེས་པའི་རྒྱ་མི་ཞིག་ཡོད། མི་རང་ནི་ཆུང་ཆུང་སྒང་ནས་དཀར་ཟས་བསྟེན་བསྡད་མཁན་རེད། གཟུགས་པོ་སྐྱོ་པོ་ཞེ་པོ་བྱས་བྱས། ཁོ་རང་མི་བསྟན་པའི་བྱ་བ་བྱེད་ཀྱི་ཡོད་རེད། ངས་དེ་བསམ་འཆར་བཤད་ཡིན་ད། རང་གི་མི་ཚེ་འདི་ཡུན་རིང་ཙམ་བསྡད་ཐུབ་ན་ཅིག་བསྟན་པ་ལ་བྱ་བ་བྱེད་ཐུབ་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཅིག་ཤ་ཟས་པ་དང་ཅིག་སོ་སོའི་མི་ཚེ་ཅིག་ད་ཐུང་ཐུང་བྱས་ནས། གཟུགས་སྐྱོ་པོ་ཞེ་པོ་བྱས་བྱས་བྱས་པ་ཡིན་ན་ད་དེ་ཡང་ཅིག་བསྐྱངས་ན་ཡག་པོ་རེད་པ་དེ་ཚོ་ལབ་རྒྱུ་བྱུང་། མི་སེམས་ཅན་བསད་ནི་ཟེར་གི་མ་རེད། སེམས་ཅན་གསོད་རོགས་བྱས་ན་ཁྱོན་ལབ་གི་མ་རེད། མི་ཁྲོམ་ལ་ཡ་མི་དམར་ཟས་འབེལ་པོ་ཡོད་བསྡད་པ་ཞིག་པ་ཡིན་ན་དེ་ཟས། མེད་ན་མེད་པ་རང་བྱས། ང་ཤ་ཟ་དགོས་ཡོད་ཟེར་ནམ་ཡང་མ་ལབ་པ་བྱས། འདུག་བྱས་ན་འགྲིག་གི་རེད་པ་བྱས་ངས་དེ་ཚོ་ལབ་རྒྱུ་བྱུང་། གཞུག་གུ་མི་རང་ཨེ་ནི་འཛོམས་འཛོམས་ལ་ཡ་ཅིག་ཤ་ཁུ་འདྲ་བཏུང་། ཅིག་དེ་འདྲ་ཇ་སུག་སུམ་འདྲ་བཏུང་ཅིག་བྱས་ནས་གཟུགས་ཞེ་དྲག་བདེ་རུ་ཕྱིན་ཤག་གཟུགས་ཞེ་དྲག་གསོས་ཤག་ད་བྱེ་བྲག་པ་དེ་འདྲ་ཡོང་བསྡད་ཀྱི་འདུག་བ། ས་ད་ཁོ་དགག་བྱ་དགོས་པ་བརྩི་རྒྱུ་རེད། ཡང་ཁོ་རང་མི་ཨེ་ནོ་ངས་དེ་དུས་ལབ་ཡིན། ད་རང་གིས་ད་ཤ་ཁུ་འདྲ་བཏུང་ཅིག་བྱས་པའི་ཁ་ཐུག་ལ་ཡིན་གཅིག་མིན་གཅིག་སེམས་ཅན་དེ་ཡང་དྲན་པ་བྱས་བྱས། ད་སེམས་ཅན་དེ་ལ་ཡང་ཅིག་སྨོན་ལམ་རྒྱབ་ཡག་དང་ངེས་པར་དུ་དེའི་དྲིན་དྲན་པ་ཅིག་བསམ་བློ་བཏང་དེ་གལ་ཆེན་པོ་རེད་ད་ཟེར་ནས་དེ་ལབ་རྒྱུ་བྱུང་། ཨོ་དེ་འདྲ་རེད། དེ་རང་གི་བསམ་ཚུལ་དེ་ཤ་ཡག་པོ་རེད། ཤ་དེ་འདྲ་ཡིན་དུས་གང་ལྟར་ང་རང་ཚང་མ་ལ་ག་ཚོད་ཐུབ་ཐུབ་ཀྱིས་དཀར་ཟས་ལ་དང་དོད་བྱ་དེ་གལ་ཆེན་པོ་རེད་ཤག་ཡང་སོ་སོའི་འཕྲོད་བསྟེན་དང་ཅིག་དེ་འདྲ་གི་ཐོག་ནས་ཡང་ཕ་གིའི་ཤ་འབེལ་པོ་ཡོད་ས་ཅིག་པ་ཡིན་ན་ཡང་ཤ་ཟས། དེ་འདྲ་ཞིག་མེད་འགྲོ།